This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་2་པའི་ཚེས་4་དང་། ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་21་གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་ན་གཞོན་རྩོམ་པ་པོ་ཞོལ་ཆུང་ལགས་གློད་གྲོལ་བྱུང་ཡོད་ཀྱང་། མུ་མཐུད་དུ་རྒྱ་ནག་གི་དམ་དྲག་ལྟ་རྟོག་འོག་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཁག་གི་ནང་། སྲིད་སྐྱོང་མཆོག་གིས་དེ་སྔ་ཡི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དེ་ལས་མཚམས་བཞག་བཅུག་པ་ལས་གནས་དབྱུང་བཏང་བ་ཞིག་རྩ་བ་ནས་ཆགས་ཡོད་པ་མ་རེད་ཅེས་གསུངས་སོང་། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། རྩོམ་པ་པོ་ཞོལ་ཆུང་ལགས་གློད་གྲོལ་བྱུང་ཡོད་ཀྱང་། མུ་མཐུད་དུ་རྒྱ་ནག་གི་དམ་དྲག་ལྟ་རྟོག་འོག་ཡོད་པ་རེད་འདུག་དེ་ཡང་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། སྨྱུ་གུའི་སྟོབས་དང་རང་གི་ཆེད་དུ་ང་ལ་བློ་འགྱོད་མེད་ཅེས་པ་སོགས་ཀྱི་རྩོམ་དེབ་སྣ་མང་ཞིག་བྲིས་ཏེ། རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་སློང་བ་དང་། ཕྱི་རྒྱལ་ཁ་བྲལ་བ་ལ་བཀོད་འདྲི་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་ཐེངས་མང་པོར་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་བརྗོད་བྱ་སྤེལ་བ་སོགས་ནག་ཉེས་ཁག་བཞི་བཙུགས་ནས། ལོ་3་ལ་བཙོན་འཇུག་ཁྲིམས་ཐག་བཅད་པ། བོད་ཀྱི་ན་གཞོན་རྩོམ་པ་པོ་ཞོལ་ཆུང་ངམ་སྔོན་མོ་ལ་འབྲུག་ལོ་ཞུ་བ་ཁོང་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ། ཕྱི་ལོ་2011་ལོའི་ཕྱི་ཟླ་3་པའི་ཚེས་10་གི་ཉིན་གློད་གྲོལ་ཐོབ་སྟེ། ཉིན་དེའི་དགོང་དྲོ་ས་རི་ཁར་མདོ་སྨད་བསང་ཆུ་རྫོང་རྒན་གྱ་ཡུལ་ཚོའི་ནང་ཡོད་པའི་རང་ཁྱིམ་དུ་འབྱོར་ཡོད་པ་དང་། ཁོང་གི་སྐུ་གཟུགས་གནས་སྟངས་བདེ་ཐང་ཡིན་ཀྱང་། རང་དབང་གི་ཐོག་ནས་འགྲོ་སྐྱོད་དང་ཕྱི་མི་ཐུག་འཕྲད་མི་ཆོག་པའི་དམ་དྲག་ཡོད་མུས་ཡིན་སྐོར་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་འགྲེལ་བརྗོད་གནང་འདུག་རྩོམ་པ་པོ་ཞོལ་ཆུང་ལགས་གློད་གྲོལ་མ་བཏང་གོང་ནས་ཀན་སུའུ་ཞིང་ཆེན་བསང་ཆུ་རྫོང་གི་ཉེན་རྟོག་པ་མང་པོ་ཞིག་ཁོང་གི་ཁྱིམ་ལ་ཡོང་ནས། ཁོང་གློད་གྲོལ་གྱི་སྐབས་ལམ་ཁ་ནས་ཕེབས་བསུ་དང་སྐད་རྒྱག་པ། ཤོག་སྦག་རྒྱག་པ་དང་ཁ་བཏགས་འཐེན་པ་སོགས་གཏན་ནས་མི་ཆོག་ཅེས་བཀའ་རྒྱ་བཏང་ཡོད་པ་མ་ཟད། གློད་གྲོལ་གྱི་རྗེས་སུ་ཕྱི་ཚེས་20་ཉིན་ལ་ཡང་ཞོལ་ཆུང་གི་ནང་མི་རྣམས་རྒྱ་ནག་གཞུང་གི་ལྟ་སྲུང་དམ་པོའི་འོག་གནས་ཡོད་པ་འགྲེལ་བརྗོད་གནང་འདུག་ཡང་གནས་ཚུལ་མཁོ་སྤྲོད་པས་གསུངས་ན། རྩོམ་པ་པོ་ཞོལ་ཆུང་ལགས་སྐུ་གཟུགས་གནས་སྟངས་བདེ་ཐང་ཡིན་པ་མ་ཟད། ད་ལྟ་རང་ཁྱིམ་དུ་འབྱོར་ཡོད་ནའང་། རྒྱ་ནག་གཞུང་གིས་བཀའ་རྒྱ་བཏང་ནས་པར་དང་བརྙན་སོགས་ལེན་མི་ཆོག་པ་དང་། ས་གནས་ཁག་མང་པོ་ཞིག་ནས་ཁོང་གི་གྲོགས་པོ་དང་ངོ་ཤེས་སོགས་འཚམས་འདྲིར་བཅར་ཡོད་སྐོར་འགྲེལ་བརྗོད་གནང་འདུག་ད་ལྟ་རང་ལོ་32་ཡིན་པའི་རྩོམ་པ་པོ་ཞོལ་ཆུང་ལགས་ནི། བོད་མདོ་སྨད་བླ་བྲང་བསང་ཆུ་རྫོང་གི་རྒན་གྱ་ཁ་གྱ་སྡེ་བ་ནས་ཡིན་ཞིང་། དེ་སྔ་ཡང་ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་དང་འབྲེལ་བ་ཡོད་ལུགས་ཀྱིས། ཕྱི་ལོ་2010་ལོའི་ཕྱི་ཟླ་4་པའི་ཚེས་6་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ནུབ་བྱང་མི་རིགས་སློབ་ཆེན་ནས་འཛིན་བཟུང་བཙན་ཁྲིད་བྱས་ཏེ། ལོ་དེའི་ཟླ་བ་5་པའི་ཚེས་8་ཉིན་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཡང་བྱུང་ཡོད་པ་རེད་འདུག་ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཆིབས་བསྒྱུར་གནང་བའི་དུས་ཚོད་དང་བསྟུན་ནས་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་རེད་འདུག་དེ་ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དེ་སྔ་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཆིབས་ཞལ་བསྒྱུར་ནས་བཙན་བྱོལ་དུ་ཆིབས་ཐོན་གནང་སྟེ། ད་ལོ་མི་ལོ་60་ལ་ཁ་གཏད་ཀྱི་ཡོད་པའི་དུས་ཚོད་དང་བསྟུན་ནས། ཟླ་བ་འདིའི་ཕྱི་ཚེས་17་ཉིན་ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་ཐོག་མོའམ་ཆུ་དྭངས་མོ་ཞེས་པའི་ས་ཁུལ་ནས་འགོ་འཛུགས་བྱས་ཏེ། འདི་ཚེས་27་བར་ཉིན་10་ཡི་རིང་གོམ་བགྲོད་ཀྱི་ལས་འགུལ་ཞིག་གནང་བཞིན་ཡོད་པ་རེད་འདུག་གོམ་བགྲོད་ལས་འགུལ་དེ་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ཆུ་དྭངས་མོ་ཞེས་པའི་ས་ཁུལ་འདི་ནི་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཐོག་མར་རྒྱ་གར་ས་ཐོག་ཏུ་ཆིབས་ཞལ་བསྒྱུར་ཡུལ་གྱི་ས་ཆ་ཞིག་ཡིན་པ་རེད་འདུག་གོམ་བགྲོད་ཀྱི་ལས་འགུལ་འགོ་མ་ཚུགས་པའི་སྔོན་དུ། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མེ་མཆོག་ནས་གསུང་བཤད་གནང་བའི་ནང་། གོམ་བགྲོད་ཀྱི་ལས་འགུལ་འདི་སྤེལ་དགོས་དོན་ནི། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་། འཛམ་གླིང་ཁྱོན་ཡོངས་ནས་མགོན་པོ་གང་ཉིད་ཀྱི་ཞི་བདེའི་གསུང་འཕྲིན་རྒྱ་ཆེ་ཆེ་རུ་འགྲོ་བའི་སྨོན་འདུན་ཞུ་ཆེད་དང་། ༸གོང་ས་མཆོག་རྒྱ་གར་ནང་བཞུགས་ནས་ལོ་ངོ་60་འཁོར་བའི་དུས་ཚིགས་དྲན་གསོ་ཞུ་རྒྱུའི་ཆེད་ཡིན་ལུགས་གསུངས་ཡོད་པ་རེད་འདུག་དེ་རིང་གི་དམིགས་བསལ་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་ཐུན་མོང་གི་ལོ་འཁོར་ཚོགས་ཆེན་ཐེངས་92་པའི་ཐོག་དབུ་བཞུགས་ཀྱིས་ཉིན་གཉིས་རིང་གི་མཛད་རིམ་ལེགས་གྲུབ་བྱུང་ནས། ཕྱི་ཚེས་20་ཉིན་བཞུགས་སྒར་དུ་ཆིབས་ཞལ་བསྒྱུར་ཡོད་པའི་སྐོར་བློ་བཟང་གིས་ཕྱོགས་སྒྲིག་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ། རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གཉེར་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་92་པ་ཐོག་ དབུ་བཞུགས་ཀྱིས་ཉིན་གཉིས་ཀྱི་མཛད་རིམ་ཁག་ལེགས་གྲུབ་བྱུང་ནས་ད་རེས་ཕྱི་ཟླ་3པ་གི་ཚེས་20ཉིན་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་3པ་ཚེས་20ཀྱི་ཞོགས་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མཐོ་སློབ་ཁག་གི་སློབ་སྤྱི་ཁག་གི་མཉམ་དུ་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཞེས་པའི་གི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཚོགས་ཡོད་པ་རེད། དེ་ཡི་གི་སྐོར་ལ་ཝཱ་ཎ་བོད་ཀྱི་མཐོ་སློབ་ཁང་གི་དབུ་འཛིན་ལས་ཁུངས་ཀྱི་ཕྱི་འབྲེལ་འབྲེལ་མཐུད་པ་བསྟན་འཛིན་ཀུན་བཟང་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཞོགས་ཀས་ཀྱི་སྔ་དྲོའི་འདི་ནང་ལ་ཡ་ཆུ་ཚོད་9དང་ཕྱེད་ཀ་ནས་11བར་དུ་བྱས། ༸གོང་ས་མཆོག་ད་ལྟ་འདི་མཐོ་སློབ་གཙུག་ལག་སློབ་ཁང་ཁག་གི་དབུ་འཛིན་རྣམ་པ་ལྷན་རྒྱས་དང་བགྲོ་གླེང་ཅིག་གི་དམིགས་བསལ་བགྲོ་གླེང་འདི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་བགྲོ་གླེང་འདི་རེད། འདི་ཤེས་རིག་གི་ནང་ལོགས་ལ་ཡ་ག་འདྲས་ཟེར་ནས་སློབ་ཁྲིད་དང་གནང་དགོས་ཀྱི་ཡོད་མེད་སྐོར་ལ་ཡ་བགྲོ་གླེང་ཚོགས་སོང་ང་། དེའི་ནང་ལ་ཨ་ནི་མཉམ་ཞུགས་གནང་མཁན་ནང་ལ་ཡ་པྲོ་ཕེ་སར་པི་བི་ཤར་མ། ཁོང་རང་མཐོ་སློབ་ལྷན་ཚོགས་ཀྱི་ཚོགས་གཙོ་རེད། གཙུག་ལག་སློབ་ཁང་གི་ད་ལྟ་ལྷན་ཚོགས་དེ་གི་ཚོགས་གཙོ་བྱས། དེ་ནས་པྲོ་ཕེ་སར་ང་ཚོ་བློ་བཟང་བསྟན་འཛིན་ནེ་གི་ལགས་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ཁོང་རང་གིས་བྱས། དེ་ནས་པྲོ་ཕེ་སར་གི་རིཤ་མི་ཤྲ། མཧཱཏྨ་གཱན་དྷི་ཨན་ཏར་རཱ་ཤི་ཡ་ཧིན་དི་བིཤྭ་བིདྱ་ལ་ཡ་གི་རིགས་བདག་ད་ལྟ་ཝའི་སི་ཅན་སི་ལར་རེད། དེ་ནས་པྲོ་ཕེ་སར་དི་པག་བྷེ་ར། ཝའི་སི་ཅན་སི་ལར་སམ་བལ་པུར་ཡུ་ནི་ཝར་སི་ཊི་སམ་བལ་པུར་ནས་ཡིན་པའི་གཙུག་ལག་སློབ་ཁང་གི་དབུ་འཛིན་བྱས། ཁོང་རང་ཚོ་འདི་གའི་སྡིངས་ཆའི་སྟེང་མཉམ་ཞུགས་ཡོད་པའི་ཐོག་ནས་ཨ་ནི་བགྲོ་གླེང་འདི་དབུ་འཛུགས་གནང་བྱས། དེའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སློབ་སྤྱི་ཁག་དང་གནད་ཡོད་ཀྱི་མི་སྣ་ཁག་གིས་བཅར་འདྲི་ཞུ་བ་ལ་༸གོང་ས་མཆོག་གིས་ལན་འདེབས་གནང་ནས་ཀྱི་མཇུག་བསྒྲིལ་ཡོད་པ་སྐོར་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། ཁོ་རང་ཚོ་རྣམ་པ་ཚོའི་གཏམ་བཤད་ད་མདོར་བསྡུས་རེ་ཐུབ་པའི་རྗེས་ལ་ཡ་ཨ་ནི་༸གོང་ས་མཆོག་ལ་དམིགས་བསལ་ད་ལྟ་དེ་མཐོ་སློབ་ཁག་གཙུག་ལག་སློབ་ཁང་ཁག་གི་དབུ་འཛིན་རྣམ་པ་ཚོས་ཡང་བཅར་འདྲི་དང་དེ་འདྲའི་ཞུ་མཁན་ཁག་གིས་བཅར་འདྲི་ཞུས་བྱས་དེའི་གི་ལན་གནང་བཀའ་ལན་གནང་བྱས་ཆུ་ཚོད་11ཡོལ་ཟེར་བ་ལ་མཇུག་བསྡོམས་གནང་སོང་། དེ་གྲུབ་པའི་རྗེས་ལ་ནི་ཁོང་ཚོ་ཕར་སུད་སི་ལ་ཕེབས། དེ་ནས་ཆུ་ཚོད་12ཕྱེད་ཀ་ནས་སློབ་གྲྭ་ནས་ཕར་དེ་ནས་གཙུག་ལག་སློབ་ཁང་ནས་ཐོན་གནམ་ཐང་ལ་ཕར་ཐོན་ཚར་སོང་། ད་གའི་མཇུག་དེ་དེ་ལ། ཡང་ད་རིང་ཞོགས་པ་གི་༸གོང་ས་མཆོག་གི་མཛད་རིམ་ཡི་སྐོར་ལ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ཡི་དགེ་རྒན་ཆེན་མོ་མཁས་དབང་བེ་རི་འཇིགས་མེད་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། རྒྱལ་བ་རིན་པོ་ཆེ་ཁ་སང་ཕེབས་རེད། དེ་ནས་ཁ་སང་ཆུ་ཚོད་8དང་ཕྱེད་ཀ་ལ་ཕེབས་རེད། དེ་རིང་ཆུ་ཚོད་12དང་ཕྱེད་ཀ་ལ་ཕར་ཕེབས་ཡོད་རེད། དེ་ནས་ཕེབས་དགོས་ཡ་གི་དོན་དག་དེ་རྒྱ་གར་གྱི་རྒྱལ་ཡོངས་ཀྱི་གཙུག་ལག་སློབ་གྲྭ་ཆེན་པོ་ཡོངས་སུ་རྫོགས་པའི་སློབ་སྤྱི་ཡོངས་རྫོགས་ཀྱི་ཚོགས་འདུ་རེད་ཤག་དེ་གི་དམིགས་བསལ་གྱི་སྐུ་མགྲོན་གདན་འདྲེན་ཞུས་ནས་ཕེབས་རེད་ཤག་དེ་ནས་དེའི་གཙོ་ཆེ་དེ་རེད། ཨ་ནི་དེའི་ཞོར་ལ་ཨ་ནི་ད་རུང་ང་ཚོ་ཝཱ་ར་ཎ་སི་གི་སློབ་སྤྱི་བྱས་པའི་སློབ་གྲྭ་དགེ་རྒན་གང་ག་ལ་དམིགས་བསལ་གྱི་ཟུར་དུ་ཁ་ལག་ལག་དེ་ནང་སྐུ་པར་ཉོ་སྒྲིག་བྱས་ཨ་ནི་བྱས་ཏེ། དེ་ནས་ཉིན་གུང་ལ་ཕེབས་དགོས་རེད། དེ་ནས་དེ་མ་གཏོགས་དམིགས་བསལ་གྱི་ཅིག་དེ་རེད་གྲ་རྒྱས་དེ་འདྲས་ག་གེ་ཅིག་མི་འདུག་དེ་འདྲས་ར་ཅིག་རེད། སྤྱི་ཟླ་3པ་ཚེས་20གི་ཞོགས་པ་ལ་མཐོ་སློབ་ཁང་གི་དབུ་འཛིན་དང་འབྲེལ་ཡོད་ཀྱི་གནད་ཡོད་མི་སྣ་ཁག་གི་མཉམ་དུ་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཞེས་པའི་གི་བརྗོད་གཞི་ཡི་ཐོག་ལ་བགྲོ་གླེང་གནང་བ་དང་། དེའི་རྗེས་སུ་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་གཙོས་པའི་གི་དགེ་རྒན་རྣམས་ཀྱི་ལྷན་དུ་དམིགས་བསལ་གྱི་བཀའ་སློབ་དང་སྐུ་པར་སྒྲོན་པ་སོགས་ཀྱི་གི་ད་རིང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ཎ་མཐོ་སློབ་ཁང་དུ་ཉིན་གཉིས་ཀྱི་གི་མཛད་རིམ་ཁག་ལེགས་གྲུབ་བྱུང་ནས་གི་སྤྱི་ཟླ་3པ་ཚེས་20གི་ཉིན་གུང་གི་ཆུ་ཚོད་12དང་ཕྱེད་ཀ་ཐོག་ལ་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་སྔའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་དེ་དོན་དངོས་ཐོག་ལས་མཚམས་བཞག་བྱས་པ་ལས་གནས་དབྱུང་གཏོང་བ་ཞིག་མིན་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་པའི་སྐོར་སངས་རྒྱས་རྡོ་རྗེས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018ཕྱི་ཟླ་3པ་ཚེས་20ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཡི་ཉིན་དྲུག་པ། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། དེ་སྔོན་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས། བཀའ་ཤག་གི་གསལ་བསྒྲགས་ནང་འཕོ་འགྱུར་ལོག་ཡོད་ཀྱང་དོན་ངོ་མ་གནས་དབྱུང་བཏང་ཡོད་པ་རེད། དེ་འདྲ་ཡི་གནས་དབྱུང་གཏོང་གི་ཡིན་ཞེས་ཡར་ལ་ཞུས་ཡོད་མེད་བཀའ་འདྲི་འདི་འདྲ་ཞུ་གནང་སོང་། ད་ལྟ་ངའི་བཀའ་འདྲི་ཞུ་ཡ་དེ་དེ་ཡིན། བཀའ་ཤག་གི་གསལ་བསྒྲགས་དེ་ནང་བཞིན་གྱི་ཐོག་ནས་དེ་འཕོ་འགྱུར་ལབ་ཡོད་རེད། ཡིན་ནའི་གི་བཏང་ཡས་དེ་གནས་དབྱུང་བཏང་ཡོད་རེད། གནས་དབྱུང་བཏང་མཁན་དེ་བཀའ་ཤག་གི་འགན་དབང་ཐོག་ནས་ཚང་མས་གི་འགན་ཁུར་གྱི་ཐོག་ནས་གཅིག་སྒྲིལ་ཁ་ཚ་སྤྱི་མོས་ཀྱི་ཐོག་ནས་མར་བཏང་བ་ཡིན་གསུང་གི་རེད། དེ་བཏང་བ་ཡིན་ན་དེ་འདྲ་བཏང་གི་ཡིན་ཟེར་ནས་ཁ་སང་སྲིད་ཚབ་ཀྱི་ལན་བཀའ་ལན་གནང་ཡ་མང་ཚོགས་བཀའ་ལན་གནང་ཡ་ནང་བཞིན་ཡར་བཀོད་པ་ནང་བཞིན་མར་བཏོན་སོང་ཙང་མ་དེ་ གནས་དབྱུང་བཏང་གི་ཡིན་ཟེར་ནས་སྙན་སེང་ཞུས་ཡོད་རེད་ཞུས་ཡོད་མ་ཡ་ནས་བཀའ་ལན་ག་རེ་བྱུང་མེད་དེ་ཚོ་ལན་རྩ་བ་ཉིད་ཡིན་ན་བཀའ་ཤག་གི་འགན་དབང་ཐོག་ནས་ཡ་སྙན་སེང་ཞུས་ཏེ་གནས་དབྱུང་བཏང་གི་ཡིན་ཟེར་ནས་ཞུས་ཡོད་རེད་ཞུས་ཡོད་མ་རེད། དེ་ཅིག་བཀའ་ལན་གནང་རོགས་གནང་ཞུས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། གནས་དབྱུང་གཏོང་རྒྱུ་ཡིན་ཞེས་ཡར་ལ་ཞུས་ཡོད་མེད་གང་ཡང་མ་གསུངས་པར། དེ་སྔ་ཡི་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལ་ལས་མཚམས་བཞག་བཅུག་པ་ལས་གནས་དབྱུང་བཏང་བ་ཞིག་ཆགས་ཀྱི་མེད་སྐོར་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་གནས་དབྱུང་བཏང་ཡོད་རེད་ཡོད་མ་རེད། དོན་དམ་པའི་ཐོག་གནས་དབྱུང་རེད་བཞག་ཟེར་གྱི་ཡོད་རེད། གནས་དབྱུང་མ་རེད། བཀུར་འོས་སྤྱི་འཐུས་མཁྱེན་གྱི་ཡོད་རེད་བ། གནས་དབྱུང་ཟེར་ནས་དེ་སུ་ལ་ཁྱབ་དགོས་པ་རེད་ཟེར་ན། བླང་དོར་སྒྲིག་གཞིའི་ཁྱབ་ཁོངས་ལ་ལས་བྱེད་ཡོད་པ་འདི་གས་ལ་གནས་དབྱུང་ཁྱབ་དགོས་པ་རེད། གནས་དབྱུང་བྱས་ཚར་བའི་གཞུག་གུ་ལ་ལས་བྱེད་ལ་ག་རེ་ཆགས་དགོས་རེད་ཟེར་ན། ཁོ་རང་གི་བགྲེས་ཕོགས་བགྲེས་ཤག་གསོག་དངུལ་འདི་གས་ཕོག་པ་ཉུང་རུ་བཏང་བ་འདི་གས་ཆགས་ཡོང་དགོས་རེད། འདི་ལས་ལྷག་གནས་དབྱུང་བཏང་བའི་ལས་བྱེད་ཅིག་ཡིན་ན། མ་འོངས་པ་སྲི་ཞུ་ལས་བྱེད་ཡང་བསྐྱར་འཛུལ་ག་སླེབས་པ་ཡིན་ན། ཁོ་རང་ལ་དོ་ཕོག་འགྲོ་གི་ཡོད་རེད། ག་རེ་བྱས་ནས་སྲི་ཞུ་ལས་བྱེད་འཛུལ་བ་ལ་ག་རེ་བཀོད་ཡོད་རེད་ཟེར་ན། དེ་སྔ་གནས་དབྱུང་བཏང་བ་མ་ཡིན་པ་བྱས་བྱས་འཁོད་ཡོད་རེད། འདི་སོང་ཙང་བཀུར་འོས་སྤྱི་འཐུས་ཀྱིས་གང་ཟག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དོ། གནོད་སྐྱེལ་རྒྱུ་ཧ་གོ་གི་མི་འདུག་གནས་དབྱུང་བཏང་ཡིན་པ་ལབ་ན། ད་གང་ཟག་བྱང་ཨ་རི་གི་དོན་གཅོད། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་གནང་ཡག་གི་གོ་སྐབས་དེ་མེད་པ་རེད། དེ་སོང་ཙང་གནས་དབྱུང་བཏང་ཡོད་མ་རེད། ལས་མཚམས་བཞག་ཡོད་རེད། འདི་ཞུས་བསྡད་ཡོད། ལགས་དཔལ་ལྡན་ཚོགས་གཙོ་མཆོག་གཞན་ཡང་ཐེངས་འདིའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཡི་ཐོག་གྲོས་ཚོགས་ནང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་གནད་དོན་དེའི་ཐད་ནས་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་དགོས་ཀྱི་ཡོད་མེད་ཐད་གླེང་སློང་ཤུགས་ཆེ་བྱེད་བཞིན་པའི་ནང་། མདོ་སྨད་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཞིབ་འཇུག་ཚོགས་ཆུང་ཞིག་ངེས་པར་དུ་འཛུགས་དགོས་ཀྱི་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། དེ་དང་འབྲེལ་ནས་སྲིད་སྐྱོང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་ཁོ་གཉིས་བར་ནས་དོན་དག་དེ་ཁོང་གཉིས་ཀྱིས་སེལ་དགོས་ཀྱི་རེད། དཔལ་ལྡན་སྲིད་སྐྱོང་རང་གི་སྟེང་ནས་འགན་འཁྱེར་ནས་མར་བབས་ནས་སེལ་དགོས་ཀྱི་རེད། དེ་མ་བྱུང་བ་ན་ངེས་པར་དུ་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་དགོས་ཀྱི་རེད་ཟེར་ཞུ་བ་ཡིན། ཡང་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་གིས་བཀའ་ཤག་ཐོག་ལ་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་རྒྱུ་མོས་མཐུན་རྩ་བ་ནས་མེད་ཅེས་གསུངས་སོང་། དེ་ནས་ད་ཅི་མང་པོ་ཅིག་གི་ཁ་སང་ད་མི་མང་པོ་ཅིག་གི་ཚོགས་ཆུང་བཙུགས། ད་བཀའ་ཤག་ལ་ཚོགས་ཆུང་བཙུགས་དགོས་ཡ་དེ་འདྲ་མང་པོ་ཞིག་གསུངས་ཡོང་གི་འདུག་ང་རང་མཚོན་ན་བཀའ་ཤག་གི་ང་ཚོགས་ཆུང་འདྲ་བོ་བཙུགས་ན་ང་རང་ན་རྩ་བ་ནས་ཁས་ལེན་བྱེད་ཐུབ་ས་མ་རེད་དེ་ཞུ་ཡ་ཡིན། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་གནད་དོན་དེའི་ཐད་ཞིབ་འཇུག་ཚོགས་ཆུང་ཞིག་མ་བཙུགས་པ་ཡིན་ན། སྤྱི་ཚོགས་ནང་གནས་ཚུལ་ཁ་གསལ་དང་ཞི་འཇམ་ཡོང་ཐབས་མེད་སྐོར་དང་། ཡང་ཁ་ཅིག་གིས་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་དགོས་ཟེར་བ་ནི་དཀྲུག་རྐྱེན་ཁོ་ན་སློང་བཞིན་པ་ལས། དོན་ངོ་མ་ཞིབ་འཇུག་ཚོགས་ཆུང་ཞིག་འཛུགས་དགོས་པའི་དགོས་པ་རྩ་བ་ནས་མེད་སྐོར་སོགས་གྲོས་ཚོགས་ནང་རྩོད་གླེང་ཤུགས་ཆེ་གནང་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཇུག་བསྡོམས་གཏམ་བཤད་སྐབས། རྒྱ་ནག་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་མཁན་སུ་འདྲ་ཞིག་ཡིན་རུང་དེར་རྒྱ་ནག་གཞུང་གིས་དམག་འཐབ་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ཆ་ཚང་ཡོད་སྐོར་ཉེན་བརྡ་བཏང་ཡོད་པ་རེད་འདུག་དེ་ཡང་འདས་པའི་ཉིན་གྲངས་10ཡི་རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དེ་བཞིན་པེ་ཅིང་དུ་སྐོང་ཚོགས་བྱས་ནས། རེས་གཟའ་མིག་དམར་ཉིན་མཇུག་སྒྲིལ་བྱས་ཡོད་པ་དང་། ཚོགས་ཆེན་མཇུག་སྒྲིལ་གྱི་མཛད་སྒོའི་ཐོག་ཞི་ཅིན་ཕིང་གིས་གཏམ་བཤད་སྤེལ་བའི་ནང་། རྒྱ་ནག་གིས་མུ་མཐུད་མེས་རྒྱལ་གོང་བུ་གཅིག་གྱུར་གཏོང་ཐབས་འབད་བརྩོན་བྱེད་རྒྱུ་ཡིན་པ་དང་། རྒྱ་ནག་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་མཁན་སུ་འདྲ་ཞིག་ཡིན་རུང་དེར་རྒྱ་ནག་གཞུང་གིས་དམག་འཐབ་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ཆ་ཚང་ཡོད་སྐོར་བརྗོད་ཡོད་འདུག་ལ། ཡང་གཏམ་བཤད་ཀྱི་ནང་ཞི་ཅིན་ཕིང་གིས་ཐེ་ཝན་གཞུང་གིས་རྣམ་པ་གང་འདྲ་ཞིག་གི་ཐོག་ནས་ཐེ་ཝན་རྒྱ་ནག་དང་ཁ་བྲལ་ཐབས་བྱས་ཚེ། ལོ་རྒྱུས་ཀྱི་ཉེས་པ་ཁུར་དགོས་ལུགས་བཤད་ནས་ཐེ་ཝན་དེ་བཞིན་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁོངས་ཤིག་ཡིན་ལུགས་ཉེན་བརྡ་བཏང་ཡོད་པ་མ་ཟད། ཐེ་ཝན་རྒྱ་ནག་སྐམ་ས་ཆེན་མོ་དང་ཟླ་སྒྲིལ་གཏོང་ཐབས་བྱེད་རྒྱུའི་སྐོར་གླེང་སློང་བྱས་ཡོད་པ་རེད། འོན་ཀྱང་ཐེ་ཝན་ཕྱི་སྲིད་ལྷན་ཁང་ནས་དེར་ངོས་ལེན་མེད་ཅེས་ལན་འདེབས་བྱས་ཡོད་པ་རེད་འདུག་ཐེ་ཝན་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨན་ཀྲུའུ་ལི་ཡིས་ཞི་ཅིན་ཕིང་གིས་བཤད་པའི་སྐད་ཆ་དེ་ཚོས་ཐེ་ཝན་གྱི་གནས་སྟངས་ལ་ཤུགས་རྐྱེན་གང་ཡང་བཟོ་ཐུབ་ཀྱི་མ་རེད། ཐེ་ཝན་གཞུང་གིས་རྒྱུན་ལྡན་ལྟར་ཞི་བའི་ཐོག་ནས་མངའ་ཁུལ་གྱི་བདེ་འཇགས་དང་དཔལ་འབྱོར་གོང་འཕེལ་གཏོང་རྒྱུར་འབད་བརྩོན་མུ་མཐུད་བྱེད་ཀྱི་ཡོད། ལྷག་པར་དུ་ཉེ་ལམ་ཨ་རིའི་གཞུང་གིས་ཨ་རི་དང་ཐེ་ཝན་གཉིས་བར་ཆེས་མཐོའི་དཔོན་རིགས་ཀྱི་འགྲོ་འོང་དང་འབྲེལ་མཐུད་སྟབས་བདེ་དང་ཤུགས་ཆེ་རུ་གཏོང་རྒྱུའི་ཁྲིམས་ཡིག་ཞིག་གཏན་འབེབས་གཏོང་བ་དེས། ཐེ་ཝན་གྱི་ཕྱི་སྲིད་ལས་དོན་ཡང་རྒྱ་ཆེ་རུ་འགྲོ་གི་རེད་ཅེས་ལན་འདེབས་བྱས་ཡོད་པ་རེད་འདུག་ཕྱི་ཚེས་20ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ནས། ཁོང་ཡང་བསྐྱར་རྒྱ་གར་གྱི་ཀྲུའུ་ཞིར་བསྡད་པར་རྟེན་འབྲེལ་ཞུས་པ་མ་ཟད། ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་ཕན་ཚུན་གྱི་འབྲེལ་ལམ་ཛ་དྲག་གི་གནས་སྟངས་དེ་རྒྱུན་འཁྱོངས་སུ་བཏང་ནས་མཉམ་འབྲེལ་གཏིང་ཟབ་གཏོང་རྒྱུའི་རྣམ་འགྱུར་བཏོན་ཡོད་སྐོར་བརྗོད་ཡོད་པ་རེད་འདུག་ས་ ས་སྐྱ་མཐོ་སློབ་དུ་རིས་མེད་ཤེས་འཇོན་ཆེན་མོ་ཐེངས་བརྒྱད་པའི་སྐབས་ཀྱི་རིས་མེད་མཁས་པའི་དབུ་མའི་བགྲོ་གླེང་ཆེན་མོ་དབུ་འཛུགས་གནང་ཡོད་པའི་སྐོར། བློ་བཟང་གིས་ལྡེ་ར་ལྡུན་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018ཕྱི་ཟླ་3པའི་ཚེས་22དཔལ་ས་སྐྱ་མཐོ་སློབ་ཏུ་རིགས་གཏེར་ཤེས་འཇོན་ཆེན་མོ་ཐེངས་བརྒྱད་པའི་སྐབས། དཔལ་ས་སྐྱའི་གདུང་སྲས་ཨ་བྷ་ཡ་རིན་པོ་ཆེ་དབུ་བཞུགས་ཐོག་རྙིང་མ་དང་བཀའ་བརྒྱུད། ས་སྐྱ། དགེ་ལུགས། བོན་དང་བཅས་པའི་ཆོས་བརྒྱུད་ཁག་གི་མཁས་པ་ཁག་ལྷན་འཛོམས་ཐོག་རིས་མེད་མཁས་པའི་དབུ་མའི་བགྲོ་གླེང་ཆེན་མོ་དབུ་འཛུགས་གནང་སྟེ། ཐོག་མར་གོ་སྒྲིག་པ་ས་སྐྱ་སྨོན་ལམ་ཐེབས་རྩ་ཁང་གི་ཚོགས་གཞོན་མཁན་པོ་འཇམ་དབྱངས་མཁྱེན་བརྩེ་ལགས་ནས་ལས་རིམ་དང་འབྲེལ་རིས་མེད་མཁས་པའི་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་དེ་ཁོང་ནས་འགྲེལ་བརྗོད་གནང་བའི་ནང་། འཇིག་རྟེན་འདི་ཡི་ཕན་བདེ་མ་ལུས་པ་འབྱུང་བའི་སྒོ་གཅིག་པུ་དེ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཡིན་པ་དང་། དེ་ཉིད་ཡུན་དུ་གནས་པར་བྱེད་པ་ལ་བཤད་པ་དང་སྒྲུབ་པ་འདི་ཉིད་གལ་ཆེན་པོ་ཡིན་ལུགས་དང་། བཤད་པ་ཟེར་བ་དེ་ཡང་འཆད་རྩོད་རྩོམ་གསུམ་སྟེ་སངས་རྒྱས་ཀྱི་བཀའ་དྲི་མ་མེད་པ་དེ་ཉིད་དགག་བཞག་སྤོང་གསུམ་གྱི་ལམ་ནས་རང་ཉིད་ཀྱིས་ལེགས་པར་སྦྱངས་ཏེ་གཞན་ལ་བཤད་པ་སོགས་བྱེད་རྒྱུ་དེ་རེད་ཅེས་གསུངས་སོང་། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཞེས་གསུངས་པ་ནང་བཞིན། འཆད་པ་དང་རྩོད་པ་བརྩམས་པ། ཡང་ན་ལུང་རིགས་བཤད་པ་གསུམ་གྱིས་དག་ཐེར་གནང་ཡ་དེ་ཡིན་དུས་ཙམ་པ་ང་ཚོ་གི་བགྲོ་གླེང་འདི་གོ་སྒྲིག་ཞུ་དགོས་ཡ་གི་ཡང་ག་རེ་ཟེར་དགོས། དམིགས་ཡུལ་གཙོ་བོ་འདྲ་བོ་དེ་དེའི་ཆ་ཤས་ལ་ཡ་ཡོད་རེད། ཡང་བགྲོ་གླེང་བ་བོན་པོའི་དགེ་བཤེས་ཤེས་རབ་ཉི་མ་ལགས་ནས་ཆོས་བརྒྱུད་ཁག་ཕན་ཚུན་མཉམ་འཛོམས་ཀྱི་བགྲོ་གླེང་འདི་འདྲ་ཞིག་བྱེད་ཐུབ་པ་ནི་གཙོ་བོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ལུགས་དང་། མཉམ་འཛོམས་ཀྱི་བགྲོ་གླེང་འདི་ལྟར་བྱས་པ་བརྒྱུད། ཆོས་བརྒྱུད་ཁག་ཕན་ཚུན་དབར་རྒྱུས་ལོན་དང་དམ་ཚིག་འོ་ཆུ་གཅིག་འདྲེས་བྱེད་ཐུབ་པ། མ་མཐའ་ཡང་ཆོས་ལུགས་དབར་གཅིག་གིས་གཅིག་ལ་མི་དགའ་བའི་དཀྲོག་གཏམ་སོགས་སྤེལ་བ་ཡིན་ནའང་སོ་སོ་རང་ཉིད་རི་བོང་ཅལ་འདྲོགས་ལྟ་བུ་མི་ཡོང་བའི་དགེ་མཚན་ཧ་ཅང་གི་ཆེན་པོ་མཐོང་གི་འདུག་ཅེས་གསུངས་སོང་། ད་དེ་འདྲའི་ཆེད་དུ་གཅིག་གིས་གཅིག་ལ་རྒྱུས་ལོན་བྱེད་ཐུབ་ནང་གི་གྲུབ་མཐའ་དེ། ཕར་ཚུར་གཅིག་གིས་གཅིག་ལ་བསམ་ཚུལ་བརྗེ་ལེན་བྱས་པ་ན་མི་གཅིག་གིས་གཅིག་ལབ་པ་ན་འོ་ཁོ་དེ་འདྲ་ཞིག་ལབ་འདུག་སྟེ་དོན་དག་དེ་འདི་འདྲ་མ་རེད་བསམ་བསམ་འདྲ་ཞིག་ད་དེ་འདྲ་ཞིག་ཡོང་གི་རེད་མོ། བྱས་ཙང་ཨེ་དེ་འདྲ་ཡིན་དུས་ད་འདི་འདྲའི་གི་བགྲོ་གླེང་བྱས་ནས་སོ་སོའི་ངོ་ནས་འདྲ་བོ་ཞིག་མཚོན་པ་ཡིན་ན་ཧ་ལས་ལས་ཀྱི་ཡག་པོ་འདྲ་བོ་ཞིག་དེ་འདྲ་ཚོར་སོང་། ད་དུང་ཁོང་ནས་བརྗོད་གཞི་ཐོག་གསུང་བཤད་གནང་བའི་ནང་། བོན་པོའི་ལུགས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཉིད་ཕུགས་གཏུགས་ས་རྣམ་འདྲེན་བརྒྱད་པ་གཤེན་རབ་མི་བོ་ཆེ་ལ་ཐུག་གི་ཡོད་པ་དང་། བོད་དུ་དར་སྟངས་དེ་ཡང་ཞང་ཞུང་བརྒྱུད་ནས་དར་བ་ཡིན་ལུགས་དང་། བོད་ཀྱི་ཆོས་བརྒྱུད་བཞི་ནི་རྒྱ་གར་གྱི་སྟོན་པ་ཤཱཀྱ་ཐུབ་པ་ནས་དར་བ་ཡིན་པས། འདི་དག་ལ་ད་སྔ་ཕྱི་དང་ད་སའི་ས་གནས་ཀྱི་ཁྱད་ཙམ་ལས་ཚང་མ་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཡོད་པ་གཅིག་མཚུངས་དང་། དེ་དག་ཕན་ཚུན་བར་དེ་ཙམ་ཁྱད་པར་ཡང་མེད་ཚུལ་སོགས་གསུངས་སོང་། དེ་ཡིན་དུས་ཚང་མ་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཡོད་བསྡད་པ་དང་དེ་གཅིག་མཚུངས་རེད། ད་སའི་གི་ས་ཆ་དང་ད་སྔ་ཕྱི་གི་ཁྱད་པར། ད་བོད་ཀྱི་ལུང་པར་དེ་འདྲའི་ཁྱད་པར་ཏོག་ཙམ་ཡོད་བསྡད་པ་དེ་ནི། དེ་ནས་བཀའ་བརྒྱུད་ཀྱི་མཁན་པོ་ཀརྨ་ཚེ་བརྟན་ལགས་ནས་རིས་མེད་མཁས་པའི་བགྲོ་གླེང་འདི་འདྲ་ཞིག་ཚུགས་ཐུབ་པ་གཙོ་བོ་གོང་ས་མཆོག་དང་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། དེང་གི་དུས་འདིར་རིས་མེད་སྐྱེས་བུ་དམ་པ་རྣམས་ཕན་ཚུན་དད་པ་དག་སྣང་གིས་བསྟན་བཅོས་གཅིག་པ་ངོ་འཕྲོད་པ་དང་། དེ་དག་གི་བཞེད་དགོངས་ལ་རྒྱུས་ལོན་ཡོང་བའི་ཕན་ཐོགས་ཧ་ཅང་གི་ཆེ་བས། ལས་གཞི་འདི་ཡི་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱེད་མཁན་རྣམས་ལ་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་གསུངས་སོང་། སྤྱིར་བཏང་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོའི་བཀའ་དྲིན་དང་། རིས་མེད་བླ་ཆེན་རྣམ་པའི་མཛད་འཕྲིན་ཉག་གཅིག་ལ་བརྟེན་ཡོད་པ་དང་། དེང་གི་དུས་འདིར་རིས་མེད་སྐྱེས་བུ་དམ་པ་རྣམས་ཕན་ཚུན་དད་པ་དག་སྣང་གིས་བསྟན་བཅོས་གཅིག་པར་ངོ་འཕྲོད་པ་དང་། དཔལ་ས་སྐྱའི་རིགས་གཏེར་ཤེས་འཇོན་ཆེན་མོའི་ཆ་ཤས་རིས་མེད་མཁས་པའི་བགྲོ་གླེང་དེ་ཡང་ས་སྐྱའི་བཤད་གྲྭ་ཁག་རེས་མོས་ཀྱིས་ཚོགས་སྲོལ་ཡོད་པ་དང་། དེ་སྔོན་ཡིན་ན་ཚད་མའི་སྐོར་ལ་བགྲོ་གླེང་གནང་ཡོད་པ་དང་། ཐེངས་འདིར་དབུ་མའི་ཐོག་ལ་བགྲོ་གླེང་དང་། ལྷག་པར་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་། འདི་ལོ་གཡུང་དྲུང་བོན་ཡང་མཉམ་ཞུགས་ཀྱི་བགྲོ་གླེང་ཉིན་གཉིས་ཙམ་གནང་རྒྱུ་ཡིན་ལེ་རེད་འགའ། བགྲོ་གླེང་གི་རྣམ་པ་དེ་ཡང་ཆོས་བརྒྱུད་ཁག་གི་བགྲོ་གླེང་བ་རེས་མོས་ཀྱིས་སོ་སོའི་བརྗོད་གཞི་དུ་སྦྱང་བཤད་གནང་སྐབས། གཙོ་སྐྱོང་བའི་དུས་ཚོད་སོགས་སྟངས་འཛིན་སོགས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བགྲོ་གླེང་འདི་ཡི་དམིགས་ཡུལ་གཙོ་བོ་ངག་མཁས་ཆོས་ཕམ་གྱི་རྣམ་པ་མིན་པར། ཆོས་བརྒྱུད་ཕན་ཚུན་དབར་རྒྱུས་ལོན་གྱིས་དམ་ཚིག་འོ་ཆུ་གཅིག་ཏུ་འདྲེས་ཐབས་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་འཆི་མེད་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཀྱི་ལས་ཡུན་དུས་བཀག་ལོ་5ཚན་2ལས་བཟུང་མི་ཆོག་པའི་ཁྲིམས་ལུགས་ལ་བསྐྱར་བཅོས་བྱས་ནས། ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་ངེས་མེད་ཀྱི་གྲོས་ཚོགས་ཚོགས་ཞུགས་འཐུས་མི་3000ཙམ་ནས་2958ཀྱི་རྩ་ཁྲིམས་ལ་བསྐྱར་བཅོས་བྱེད་རྒྱུར་མོས་མཐུན་འོས་ཤོག་གཡུགས་ཡོད་པ་དང་། ངོ་རྒོལ་བྱེད་མཁན་འོས་ཤོག་གཉིས་དང་འོས་ཤོག་གསུམ་རྩིས་མེད་བཏང་བའི་ཐོག་ནས་འོས་ཤོག་གྲངས་འབོར་ཧ་ཅང་མང་པོའི་ཐོག་ནས་རྩ་ཁྲིམས་ལ་བསྐྱར་བཅོས་ཀྱི་གྲོས་འཆར་ལ་གྲོས་ཆོད་བྱུང་ཡོད་པ་རེད། དེའི་ཐོག་ནས་ཞི་ཅིན་ཕིང་གིས་ཆབ་སྲིད་ཀྱི་སྣེ་ཁྲིད་བྱ་རྒྱུ་གལ་འགངས་ཆེ་བའི་ཁྲིམས་ལུགས་ཐོག་ནས་བསྒྱུར་བཅོས་བྱ་ཐུབ་པའི་ནུས་པ་མཚོན་ཐུབ་ཡོད་པ་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་བསམ་ཚུལ་བརྗོད་ཡོད་ཅིང་། རྒྱ་ནག་གི་རྩོམ་པ་པོ་སྐུ་ཞབས་མའོ་ཧྥའོ་ཡིས་ཞི་ཅིན་ཕིང་གིས་ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་རྩ་ཁྲིམས་ནང་བསྐྱར་བཅོས་བྱ་རྒྱུར་ཡོངས་གྲགས་ཀྱི་ངོ་རྒོལ་གནང་ཡོད་ཅིང་། ཁོང་གིས་གསུངས་ན། 权力之魂呐，他是没有安全感，他就要把他自己的名字写进党章，写进宪法，谁反他，就是反党。དེ་ནི་དབང་ཆས་མགོ་བོ་རྨོངས་པ་རེད། ཞི་ཅིན་ཕིང་གི་སེམས་ལ་བདེ་འཇགས་ཀྱི་ཚོར་བ་མེད་པར་བརྟེན། རང་ཉིད་ཀྱི་མིང་གུང་ཁྲན་ཚོགས་པའི་སྒྲིག་གཞི་དང་རྒྱ་ནག་གི་རྩ་ཁྲིམས་ནང་བཀོད་ནས། སུས་ཁོ་པར་ངོ་རྒོལ་བྱས་ཚེ་དེ་གུང་ཁྲན་ཚོགས་པ་དང་རྩ་ཁྲིམས་ལ་ངོ་རྒོལ་བྱེད་མཁན་དུ་ངོས་འཛིན་བྱེད་ཀྱི་ཡོད་ཅིང་། ཞི་ཅིན་ཕིང་གིས་ཐབས་ལམ་དེ་ལྟར་གྱིས་ཁོ་པའི་དབང་སྒྱུར་སྲ་བརྟན་གཏོང་གི་ཡོད་པ་དེ་ནི་དུས་ཡུན་རིང་པོ་གནས་ཐུབ་རྒྱུ་ཁག་པོ་ཡིན་ཞིང་། ལོ་རྒྱུས་ཀྱི་གནད་འགག་ཅན་གྱི་དུས་སྐབས་དེར་ང་ཁ་མི་གྲག་པར་སྡོད་ཚེ་ཞབས་འདྲེན་ཞིག་ཡིན་པས། གནས་སྟངས་དེར་ང་ལྟ་བུས་འགྱུར་ལྡོག་གཏོང་ཐུབ་རྒྱུ་ཁག་པོ་ཡིན་ན་ཡང་། རང་ཉིད་ཀྱི་བསམ་ཚུལ་སྐད་གསང་མཐོན་པོས་སྒྲོག་རྒྱུ་དེ་ངའི་འོས་འགན་དང་ཐོབ་ཐང་རེད་ཅེས་གསུངས་ཀྱི་འདུག་ད་ལོ་རང་ལོ་64སོན་པའི་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཞི་ཅིན་ཕིང་གིས། སྤྱི་ལོ་1982ལོར་རྒྱ་ནག་གི་འགོ་ཁྲིད་འདས་པོ་ཏེང་ཞའོ་ཕིང་གིས་ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་ལོ་ལྔ་ཚན་གཉིས་ལས་འཁུར་མི་ཆོག་པའི་སྒྲིག་སྲོལ་བཏོན་ནས། སྒྲིག་སྲོལ་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་བཀོད་པའི་རྗེས། སྒྲིག་སྲོལ་དེར་ད་བར་འགྱུར་ལྡོག་བཏང་བ་ཐོག་མ་དེ་ཆགས་ཡོད་པ་རེད། རིག་གནས་གསར་བརྗེའི་རྗེས་རྒྱ་ནག་གི་རྩ་ཁྲིམས་ནང་ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་བཟོ་དགོས་པ་ཐོག་མར་བཏོན་གནང་མཁན་རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་ཆབ་སྲིད་ཉམས་ཞིབ་ལས་ཁང་གི་འགན་འཛིན་ཟུར་པ་སྐུ་ཞབས་ཡན་ཅཱ་ཆི་ཡིན་པ་དང་། ཁོང་གི་བསམ་འཆར་དེར་སྐབས་དེ་དུས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་རྒྱབ་སྐྱོར་བྱས་ཡོད་པ་རེད། སྐུ་ཞབས་ཡན་ཅཱ་ཆི་ཡིས་ད་རེས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལ་འཁོད་པའི་ཆེས་མཐོའི་འགོ་ཁྲིད་ཀྱི་ལས་ཡུན་དུས་བཀག་ལོ་ལྔ་ཚན་གཉིས་རེ་ལས་འཁུར་མི་ཆོག་པའི་ནང་དོན་ལ་བསྒྱུར་བཅོས་བྱས་ནས། ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་ཉེས་མེད་བཟོས་པའི་རྗེས་དེའི་སྐོར་དཔྱད་རྩོམ་སྤེལ་གནང་ཡོད་པའི་ནང་། སྤྱི་ཟླ་3པའི་ཚེས་11ཉིན་མོ་དེ་ནི་རྒྱ་ནག་གི་ལོ་རྒྱུས་ཐོག་གི་ཁ་བྲལ་གྱི་རྟགས་ཤིག་ཆགས་ཡོད་པ་དང་། ཉིན་དེ་ནས་བཟུང་རྒྱ་ནག་དེ་བཞིན་རྒྱལ་རྒྱུད་ཀྱི་ལམ་ལུགས་གསར་པ་ཞིག་ཏུ་བསྐྱོད་རྒྱུ་ཡིན་ཞིང་། ཞི་ཅིན་ཕིང་གིས་རྩ་ཁྲིམས་ལ་བསྐྱར་བཅོས་ཀྱི་ཐབས་ལམ་བརྒྱུད་ནས་རྒྱལ་རྒྱུད་རིང་ལུགས་སླར་གསོ་བྱེད་ཀྱི་ཡོད་པ་དང་། ཞི་ཅིན་ཕིང་གིས་རྒྱལ་རྒྱུད་ལམ་ལུགས་བསྐྱར་གསོ་བྱ་ཐུབ་རྒྱུར་རྒྱུ་རྐྱེན་བཞི་ཡོད་པའི་ནང་ནས་གཅིག་ནི་ལོ་ངོ་100ཙམ་ནང་གི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་དེ་ནི་གནས་སྟངས་ཧ་ཅང་གི་ཐབས་སྐྱོ་བོ་ཞིག་དང་། དེའི་འོག་བྱུང་བའི་ཆེས་མཐོའི་དཔོན་རིགས་དམག་ཤེད་ཅན་ཡོན་ཧྲི་ཁའེ་དང་། ཅང་ཅེ་ཧྲི། མའོ་ཙེ་ཏུང་། ཞི་ཅིན་ཕིང་ཚང་མར་དབང་ཆ་གཅིག་སྡུད་ཀྱི་བསམ་བློ་ཡོད་ཅིང་། ཁོང་ཚོས་སྤྱི་མཐུན་རྒྱལ་ཁབ་ཀྱི་མིང་གི་འོག་ཆེས་མཐོའི་དབང་ཚད་འཛིན་ཡོད་པ་ནི་དོན་དངོས་ཐོག་རྒྱལ་པོ་དང་ཁྱད་པར་མེད་པ་རེད། རྒྱུ་རྐྱེན་གཉིས་པ་ནི་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ཡིས་རྒྱ་ནག་གི་དབང་ཆ་འཛིན་པའི་དུས་སྐབས་སུ། སྤྱི་ཚོགས་ཁག་གཉིས་སུ་དབྱེ་བའི་གནས་སྟངས་ཚབས་ཆེ་རུ་ཕྱིན་ནས། མི་དམངས་ནང་དབུལ་ཕྱུག་གི་ཧེ་བག་ཇེ་ཆེར་ཕྱིན་ཡོད་པ་དེས་ཞི་ཅིན་ཕིང་གིས་རྒྱལ་པོ་བྱ་རྒྱུར་ལམ་བུ་བསྐྲུན་ཡོད་པ་དང་། རྒྱུ་རྐྱེན་གསུམ་པ་ནི། 1982ལོར་རྩ་ཁྲིམས་ནང་ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་ལོ་ལྔ་ཚན་གཉིས་རེ་གཏན་འབེབས་བྱས་པ་དེར་ཞན་ཆ་ཆེན་པོ་ཡོད་པ་ཞིག་ནི། རྒྱལ་ཁབ་ཀྱི་ཆེས་མཐོའི་འགོ་ཁྲིད་དང་འགོ་ཁྲིད་གཞོན་པ་ཕུད། རྒྱལ་ཁབ་དམག་དོན་ལྷན་ཁང་ཟུར་བཙུགས་པ་དེས་རྒྱ་ནག་གི་ཆེས་མཐོའི་དབང་ཆ་རྒྱ་ནག་དམག་དོན་ལྷན་ཁང་གི་ཆེས་མཐོའི་དཔོན་རིགས་ཀྱི་ལག་ཏུ་བཟུང་རྒྱུར་ཆ་རྐྱེན་བསྐྲུན་ཡོད་པ་རེད། དེས་1989ལོའི་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་དྲག་གནོན་གྱི་ཆབ་སྲིད་གོད་ཆག་དེ་བཟོས་ཡོད་པ་མ་ཟད། ཞི་ཅིན་ཕིང་གིས་རྒྱལ་པོའི་ལམ་ལུགས་བསྐྲུན་རྒྱུར་ཆ་རྐྱེན་བསྐྲུན་ཡོད་པ་རེད། རྒྱུ་རྐྱེན་བཞི་པ་ནི་ཞི་ཅིན་ཕིང་གིས་ཉེ་བའི་ལོ་ངོ་ལྔའི་ནང་ལྐོག་ཟ་རུལ་སུངས་ལ་འགོག་རྒོལ་ལས་འགུལ་བརྒྱུད་ནས། གུང་ཁྲན་ཚོགས་པ་དང་དམག་དཔུང་ནང་གི་རང་ཉིད་ཀྱི་ཁ་གཏད་དཔོན་རིགས་རྣམས་གཙང་བཟོ་བྱས་ནས། དམག་དཔུང་ནང་ཞི་ཅིན་ཕིང་གིས་ཁྱོན་ཡོངས་ནས་སྟངས་འཛིན་ཐུབ་པ་བཅས། རྒྱུ་རྐྱེན་འདི་དག་ལ་བརྟེན་ནས་ཞི་ཅིན་ཕིང་གིས་རྩ་ཁྲིམས་ལ་བསྒྱུར་བཅོས་བྱས་ཏེ། དབང་ཆ་མི་གཅིག་གི་ལག་ཏུ་བཟུང་རྒྱུའི་རྒྱལ་རྒྱུད་ལམ་ལུགས་ཐོག་བསྐྱོད་བཞིན་ཡོད་པ་སོགས་བཀོད་འདུག་སྐུ་ཞབས་ཡན་ཅཱ་ཆི་ཡིས་ལོ་ངོ་40འི་གོང་པེ་ཅིང་གི་དུས་རབས་གསར་པ་ཞེས་པའི་དུས་དེབ་ཐོག་ཚན་རིག་འཆར་སྣང་གི་སྒྲུང་དེབ་ཞིག་འགྲེམས་སྤེལ་གནང་བ་ལུང་འདྲེན་གྱིས། རྒྱལ་ཁབ་ཀྱི་ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་མེད་པ་བཟོས་པ་དེའི་ཉེན་ཚབས་སྐོར་གསུངས་ན། 叫任期不加限制的结果，必然导致选举制度的破坏，并形成事实上的终身制。在共和政体下，国家首脑的 ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་དུས་བཀག་ལ་ཚད་བཀག་མེད་པའི་ཉེར་ལེན་གྱིས་འོས་ཤོག་གཡུག་པའི་ལམ་ལུགས་ལ་གཏོར་བཤིག་འགྲོ་རྒྱུ་མ་ཟད། དོན་དངོས་ཐོག་མི་གཅིག་གི་དབང་ཆ་ཚེ་གང་རིང་འཛིན་རྒྱུ་ཡིན་པ་རེད། སྤྱི་མཐུན་གྱི་ཆབ་སྲིད་ལམ་ལུགས་འོག་རྒྱལ་ཁབ་ཀྱི་ཆེས་མཐོའི་དཔོན་རིགས་ཀྱི་ལས་ཡུན་ལ་དུས་བཀག་ངེས་པར་དུ་ཡོད་དགོས་པ་དང་། གལ་སྲིད་དུས་བཀག་ཡོད་ཚེ། དཔོན་རིགས་ཀྱི་ལས་འགན་མི་འགྲུབ་པའི་སྐབས་སུ། ཚོགས་པའི་ནང་ནས་འོས་ཤོག་གཡུག་པའི་ལམ་ནས་དཔོན་རིགས་རྗེས་ཤུལ་བྱ་ཆོག་ཅིང་། རྒྱལ་རྒྱུད་ལམ་ལུགས་སུ་བསྐྱོད་ཚེ། ཆེས་མཐོའི་དཔོན་རིགས་རྗེས་ཤུལ་བྱ་དགོས་ཚེ། དྲག་པོའི་ཐབས་ལམ་འཛིན་དགོས་སྟབས། གལ་སྲིད་མི་མང་གིས་མི་འདོད་པའི་འབོད་སྒྲ་རྒྱལ་པོས་བཀག་སྡོམ་བྱས་པའི་དུས་སུ། མི་མང་གིས་དྲག་པོའི་ཐབས་ལམ་ཐོག་ནས་རང་ཉིད་ཀྱི་འདོད་ཚུལ་སྟོན་རྒྱུའི་ལམ་བུར་བསྐྱོད་རྒྱུ་ཡིན་པར་བརྟེན། དུས་རབས་21པའི་དུས་དེར། ལོ་ངོ་བརྒྱའི་གོང་དང་མི་འདྲ་བར། ཞི་ཅིན་ཕིང་གིས་རྒྱལ་རྒྱུད་ལམ་ལུགས་སླར་གསོ་བྱ་རྒྱུའི་ལམ་བུ་དེ་དུས་ཡུན་རིང་པོ་ཞིག་གནས་ཐུབ་རྒྱུ་མིན་པ་རེད་ཅེས་དགོངས་ཚུལ་གསུངས་འདུག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་རྒྱ་ནག་གི་རྩ་ཁྲིམས་ནང་ལ་འཁོད་པའི་ཆེས་མཐོའི་དཔོན་རིགས་དང་དཔོན་རིགས་གཞོན་པའི་ལས་ཡུན་དུས་བཀག་ངེས་མེད་དུ་བསྐྱར་བཅོས་བྱས་པའི་རྗེས། རྒྱ་ནག་ཕྱི་ནང་གཉིས་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་ཅིང་། དམིགས་བསལ་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོས་ཞི་ཅིན་ཕིང་ངའི་འགོ་ཁྲིད་མིན་ཞེས་པའི་ངོ་རྒོལ་གྱི་ལས་འགུལ་ཕྱི་རྒྱལ་ཡུལ་ཁག་ནང་རྒྱ་ནག་གི་སློབ་ཕྲུག་ཁག་ཅིག་གིས་སྤེལ་ཡོད་ཅིང་། ཨ་རིའི་སན་ཧྥ་རན་སིས་ཀོ་ནང་ཡོད་པའི་རྒྱ་ནག་གཞུང་ཚབ་མདུན། རྒྱ་རིགས་སློབ་མ་ཁག་ཅིག་གིས་ཕྱི་ཚེས་12་ཉིན་ཞི་ཅིན་ཕིང་ངའི་འགོ་ཁྲིད་མིན་ཞེས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་དང་། ལས་འགུལ་དེའི་ནང་ལ་ཞུགས་མཁན་རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་ཀྲང་ཧྥུང་སོ་ཡིས། ངོ་རྒོལ་བྱེད་མཁན་ཚོས་འཛམ་གླིང་ནང་ལ་སྐད་སྒྲ་སྒྲོག་ནས་རྒྱ་ནག་ནང་ལ་གནས་ཚུལ་ག་རེ་བྱུང་མེད་དང་། དེས་འཛམ་གླིང་ནང་ལ་ཤུགས་རྐྱེན་དང་ཉེན་ཚབས་ག་རེ་བཟོ་གི་ཡོད་མེད་ཤོད་དགོས་པའི་དགོངས་ཚུལ་གསུངས་ན། 为什么我们一定要发出声音来？因为我们看不到真实的民意，在海外我们有机会，特别是能够走上街头。 ང་ཚོས་སྐད་སྒྲ་སྒྲོག་དགོས་དོན་ནི་དངོས་ཡོད་ཀྱི་མི་མང་གི་སྐད་སྒྲ་མཐོང་རྒྱུ་མེད་པར་བརྟེན་ནས་ཡིན་ཞིང་། ང་ཚོ་ཕྱི་རྒྱལ་ནང་ལ་གནས་སྡོད་བྱེད་མཁན་ཚོར་གོ་སྐབས་དང་། ལྷག་པར་དུ་ཁྲོམ་གཞུང་དུ་ཐོན་ནས་རང་ཉིད་ཀྱི་སྐད་སྒྲ་སྒྲོག་ཆོག་པའི་ཐོབ་ཐང་ཡོད་པར་བརྟེན། ང་ཚོས་ཁྲོམ་གཞུང་དུ་ཐོན་ནས་མི་ཚང་མས་དབང་ཆ་གཅིག་སྡུད་ཀྱིས་རྒྱལ་ནང་དུ་རྡུང་རྡེག་དང་རྒྱལ་སྤྱིའི་ཐོག་དམག་འཁྲུག་གི་དོན་སྙིང་མཚོན་གྱི་ཡོད་པ་གསལ་སྟོན་བྱ་རྒྱུའི་ཆེད་སྐད་སྒྲ་སྒྲོག་པ་ཞིག་ཡིན་པ་གསུངས་ཀྱི་འདུག་དེ་དང་འབྲེལ་ད་རེས་སྤྱི་ཟླ་3་པའི་ཚེས་13་ཉིན་རྒྱ་ནག་ཧྲན་ཞིའི་སློབ་གྲྭ་ཆེན་མོའི་ནང་ལ་ཡང་། རྒྱ་ཡིག་དང་དབྱིན་ཡིག་ཐོག་ནས་ང་ཚོས་རྩ་ཁྲིམས་རྫུན་མ་དང་རྒྱལ་ཁབ་ཀྱི་འགོ་ཁྲིད་རྫུན་མ་དུས་ནམ་ཡང་ཁས་ལེན་བྱས་མེད་ལ། ཞི་ཅིན་ཕིང་ང་ཚོའི་འགོ་ཁྲིད་མིན་ཞེས་པ་སོགས་བརྗོད་ཚིག་འཁོད་པའི་རྩོམ་ཡིག་སློབ་གྲྭའི་ནང་གང་སར་སྦྱར་ཡོད་པ་དང་། རྩོམ་ཡིག་དེ་རིགས་སྦྱར་མཁན་གྱི་སློབ་ཕྲུག་ཚོས་མ་གཞི་རྒྱ་ནག་ནང་ལས་ཀ་དེ་རིགས་བྱ་རྒྱུར་ཉེན་ཚབས་ཆེན་པོ་ཡོད་པ་དང་། ཁོང་ཚོ་ཡང་འཛིན་བཟུང་བྱས་ཡོང་བསམ་པའི་ཞེད་སྣང་ཡོད་ཀྱང་། ཞེད་སྣང་གིས་ཡང་དག་པའི་ལས་དོན་སྤེལ་རྒྱུར་འགོག་ཐབས་མེད་པའི་བསམ་ཚུལ་བརྗོད་ཀྱི་ཡོད་ཅིང་། སྦྱར་ཚིག་སྦྱར་མཁན་གྲས་སློབ་ཕྲུག་ཞིག་གིས་འདི་གའི་རྒྱ་སྐད་སྡེ་ཚན་ལ་བརྗོད་དོན། གནས་ཚུལ་དེ་ནི་ཞི་ཅིན་ཕིང་གིས་རང་ཉིད་ཀྱིས་འཁྲབ་ཁྲིད་དང་འཁྲབ་སྟོན་བྱས་པ་ཞིག་གསལ་པོ་རེད། ཐོག་མར་ཞི་ཅིན་ཕིང་རང་ཉིད་ཀྱིས་མི་ཚང་མས་ཁོ་པར་དེ་ལྟར་བྱ་རྒྱུའི་རེ་བ་བྱས་ནས། དེར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཞིག་མངོན་ཐབས་བྱས་ཡོད་པའི་བྱ་སྤྱོད་དེ་རིགས་ཁྲིམས་མཐུན་ཞིག་མིན་པ་དང་། དེ་ནི་མི་མང་གི་བསམ་ཚུལ་ཡང་མཚོན་གྱི་མེད་པ་རེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནི་ལག་པ་བརྐྱང་མཁན་ཞིག་ལས་དོན་དངོས་ནུས་པ་གང་ཡང་མེད་པས། དེ་ལྟར་ལོ་རྒྱུས་ཐོག་གི་ཧི་ཊི་ལར་དང་མའོ་དུས་རབས་དང་ཁྱད་པར་མེད་པ་རེད་ཅེས་བརྗོད་ཀྱིས། དབྱིན་ཇི་ནང་ལ་ཡོད་པའི་རྩོམ་པ་པོ་ཀྲང་ཧྥུ་ཡིས། གཞོན་སྐྱེས་ཀྱིས་སྒྲོག་པའི་ངོ་རྒོལ་གྱི་སྐད་སྒྲ་དེ་ཚོས་གཅིག་བྱས་ན་རྒྱ་ནག་གི་མ་འོངས་ལ་གལ་འགངས་ཆེ་བའི་ནུས་པ་བཏོན་ཐུབ་རྒྱུ་ཡིན་པའི་དགོངས་ཚུལ་གསུངས་ན། 这山西大学出现的这种标语，实际上是非常强烈的信号，就是习近平不得人心。这新一代的大学生。 ཧྲན་ཞིའི་སློབ་གྲྭ་ཆེན་མོའི་ནང་ཞི་ཅིན་ཕིང་ལ་ངོ་རྒོལ་གྱི་སྦྱར་ཚིག་རིགས་སྦྱར་བའི་གནས་ཚུལ་གྱི་ཐོག་ནས། རྒྱ་ནག་མི་མང་ནང་ཞི་ཅིན་ཕིང་ལ་མི་དགའ་བའི་རྣམ་འགྱུར་སྟོན་མཁན་ཡོད་པ་མཚོན་ཐུབ་རྒྱུ་མ་ཟད། དུས་རབས་གསར་པའི་སློབ་གྲྭ་ཆེན་མོའི་སློབ་ཕྲུག་དང་། ཕྱི་རྒྱལ་ནང་ལ་སློབ་སྦྱོང་བྱེད་བཞིན་པའི་རྒྱ་ནག་གི་སློབ་ཕྲུག་ཚོས། གུང་ཁྲན་ཚོགས་པའི་ཆབ་སྲིད་ལག་ཆར་ཁ་གཏད་ཞིག་དང་། ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་ཆབ་སྲིད་ལག་ཆར་ཁ་གཏད་ཞིག་མཚོན་གྱི་ཡོད་པ་རེད། སློབ་ཕྲུག་ནི་ག་དུས་ཡིན་ནའི་བློ་རིག་བཀྲ་བ་དང་བློ་སྟོབས་ལྡན་པའི་སྟོབས་ཤུགས་ཤིག་ཡིན་པས། སློབ་ཕྲུག་གིས་སྣེ་ཁྲིད་པའི་ལས་འགུལ་དེ་རིགས་ནི། རྒྱ་ནག་མི་དམངས་མང་ཆེ་བས་ཁུ་སིམ་མེར་གནས་པའི་སྟོབས་ཤུགས་དེ་མཚོན་ཐུབ་ཀྱི་ཡོད་པས། དུས་ཚོད་ངེས་ཅན་ཞིག་ལ་སྟོབས་ཤུགས་ཀྱི་མེ་བཙའ་དེ་གང་སར་ཁྱབ་ཐུབ་རྒྱུ་ཡིན་པ་རེད་ཅེས་གསུངས་ཀྱི་འདུག་གསན་མཁན་རྣམ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། གསན་མཁན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཁྱེད་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བོན་ཆེན་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།